དེ་ཡང་བོད་མིས་རང་དབང་སྒེར་ལངས་བྱས་ནས་ལོ་ངོ་63་འཁོར་བའི་དུས་དྲན་ཞེས་ཐའེ་ཝན་ནང་ལོ་རེའི་30འི་དུས་དྲན་གྱི་གོམ་བགྲོད་ལས་འགུལ་འདི་བོད་པའི་ལོ་གསར་ཚེས་3་དང་སྤྱི་ཚེས་5་ཉིན་ཐའེ་ཝན་གྱི་ས་གནས་ཁག་ནས་ཐའེ་པེ་ལ་ཕེབས་པའི་བོད་དོན་རྒྱབ་སྐྱོར་བ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མཉམ་ཞུགས་ཐོག་སྤེལ་ཡོད་ཅིང་། དེའི་ཐོག་བོད་དོན་རྒྱབ་སྐྱོར་བ་ཚོས་བོད་ཀྱི་རྒྱལ་དར་དང་རྒྱ་ཡིག་ཐོག་ལ་བོད་ལ་རང་དབང་དགོས། བོད་འདི་བོད་མིའི་ཡིན་ཟེར་བ་སོགས་བྲིས་པའི་ཡིག་བྱང་འཁྱེར་ཏེ། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་གི་ཁྲོམ་གཞུང་ཆེ་ཁག་བརྒྱུད་གོམ་བགྲོད་གནང་འདུག་ཡང་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས། 3月10号的时候，那么多人已经放弃自己的生 59་ལོའི་ཟླ་བ་3་པའི་ཚེས་10་ཉིན། བོད་མི་མང་པོས་རང་སྲོག་བློས་བཏང་བྱས་ཡོད་ལ། རྒྱ་ནག་དམར་ཤོག་གཞུང་གིས་བོད་པ་མང་པོ་འདི་འདྲ་དམར་གསོད་བཏང་ཡོད་པ་འདི་ང་ཚོས་དུས་ནམ་ཡང་བརྗེད་ཐབས་མི་འདུག་ཅེས་གསུངས་འདུག་སྤྱི་ཚེས་9་དང་ལྷག་དཀར་ཉིན་མུ་མཐུད་བོད་ཀྱི་རང་དབང་ཆེད་ཀྱི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདི་སྤེལ་ཡོད་པ་དང་། དགོང་དྲོ་བོད་དང་ཐའེ་ཝན། རྒྱ་ནག་བཅས་ཀྱི་ཆབ་སྲིད་བཙོན་པའི་སྐོར་གྱི་བགྲོ་གླེང་ཞིག་གནང་ཡོད་པ་འདིའི་ཐོག་བོད་ནང་གི་གནས་སྟངས་དང་བོད་ཀྱི་སྲིད་དོན་བཙོན་པའི་ཐབས་སྡུག་གི་གནས་སྟངས་སོགས་ངོ་སྤྲོད་གནང་འདུག་ཡང་ཚེས་10་དང་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོར་ཐའེ་ཝན་ལ་ཡོད་པའི་རྒྱ་ནག་དམར་ཤོག་གི་ཚབ་མཚོན་ཚན་པ་རྒྱ་ནག་དངུལ་ཁང་གི་མདུན་འདུ་འཛོམས་ཐོག་ངོ་རྒོལ་གྱི་ལས་འགུལ་སྤེལ་སྐབས། འབྲེལ་ཡོད་མི་སྣ་ཁག་ཅིག་གིས་བོད་ལ་གདུང་སེམས་མཉམ་སྐྱེད་མཚོན་པའི་གསུང་བཤད་གནང་ཡོད་པ་དང་། དེའི་ཐོག་ཐའེ་པེ་གྲོང་ཁྱེར་གྲོས་ཚོགས་ཀྱི་འཐུས་མི་ལིན་ཡི་མང་ནས། 3月10号，3月10号就是西藏抗 ཚེས་10་ཉིན་ནི་བོད་ཀྱི་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་ཡིན་ཞིང་། རྒྱ་ནག་དམར་ཤོག་གཞུང་གིས་དྲག་པོའི་མཚོན་ཆ་བེད་སྤྱོད་བཏང་ནས་བོད་མིར་དྲག་གནོན་བྱས་པའི་ཉིན་མོ་ཞིག་རེད། རྒྱ་ནག་གིས་ཡིག་ཐོག་ལ་དོན་ཚན་17་ཟེར་བའི་ཆིངས་ཡིག་བཞག་ཡོད་རུང་། ལག་བསྟར་མ་བྱས་པའི་གནས་སྟངས་ཐོག་ནས་ཡིད་ཆེས་མི་རུང་བ་ཞིག་ཡིན་པ་འགྲེལ་བརྗོད་གནང་སོང་། ཡང་བཀྲ་ཤིས་ཚེ་རིང་ལགས་ཀྱིས། ཐའེ་ཝན་ནི་རྒྱ་ཡིག་རྒྱ་སྐད་བེད་སྤྱོད་བྱེད་ས་ཞིག་དང་རྒྱ་ནག་ནང་ཤུགས་རྐྱེན་ཐེབས་ཐུབ་ཀྱི་ཡོད་པ་གསུང་གི་འདུག་ཐའེ་ཝན་འདི་ནང་ལ་ཡང་རྒྱ་སྐད་དང་རྒྱ་ཡིག་ཐོག་ནས་ཡིན་པ་སོང་ཙང་རྒྱ་ནག་སྐམ་ས་ཆེན་པོ་གི་མི་དཀྱུས་མ་ལ་ཡིན་ན་གོ་རྟོགས་སྤེལ་ཐུབ་ཀྱི་འདུག་བསམ་བྱས་ཨ་ཙམ་ང་ཚོ་ལས་འགུལ་འདི་སྤེལ་བསྡད་ཀྱི་ཡོད་རེད། དེ་བཞིན་ཡང་ཚེས་10་ཉིན་ཐའེ་ཝན་གྲོས་ཚོགས་སུ། བོད་འདི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཞེས་པའི་དེབ་འདི་རྒྱ་ནག་ནང་བེད་སྤྱོད་བྱེད་པའི་སྟབས་བདེའི་རྒྱ་ཡིག་གི་པར་ངོས་འདི་འགྲེམས་སྤེལ་གནང་པ་དང་སྦྲགས། བགྲོ་གླེང་ཞིག་སྐོང་ཚོགས་གནང་སྐབས། ཐའེ་ཝན་གྲོས་ཚོགས་ཀྱི་འཐུས་མི་ཝང་ཏིང་ཡུས་ནས། 独裁者跟侵略者的承诺协议、和平协议 སྒེར་གཅོད་པ་དང་བཙན་འཛུལ་པས་ཁས་ལེན་བྱས་པ་དང་ཞི་བའི་ཆིངས་ཡིག་བཞག་པ་སོགས་ཚང་མ་དུས་དང་བསྟུན་ནས་ག་དུས་ཡིན་རུང་རྩིས་མེད་གཏོང་རྒྱུའི་རྫུན་གཏམ་ཞིག་ཡིན་པས། ཡིད་ཆེས་མི་རུང་བ་དང་། བདེན་མཐའ་གསལ་རྒྱུ་ཡོད་པ་ཞིག་ཡིན་པ་འགྲེལ་བརྗོད་གནང་སོང་། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་སྐལ་བཟང་རྒྱལ་མཚན་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། དེ་རིང་ལོ་63་འཁོར་བའི་རྒྱ་ནག་གིས་བོད་ཐོག་ལ་ནི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བའི་གི་སྐྱོན་བརྗོད་ཀྱི་ནི་བསྒྲགས་གཏམ་སྤེལ་ཡ་དེ་དག་ལོ་རྒྱུས་ཐོག་ལ་ཐེངས་དང་པོ་ཆགས་བསྡད་ཡོད་པ་ཡིན་དུས། དེ་དང་མཉམ་དུ་འབྲེལ་ཏེ་གསར་འགྱུར་བརྒྱུད་ལམ་ཁག་བརྙན་འཕྲིན་ལས་ཁང་ཁག་གི་ཐོག་ལ་དེ་ནི་གསར་འགྱུར་མང་པོ་ཅིག་གསར་འགོད་པ་མང་པོ་ཅིག་ཕེབས་ཏེ་ཨ་ནི་ཁྱབ་བསྒྲགས་ཀྱི་ལས་འགུལ་ཡོངས་རྫོགས་དེ་དཔེ་རྒྱ་ཆེན་པོ་དང་གཏིང་ཟབ་པོ་བྱུང་སོང་ཞུ་ཡ་ཡིན། ཡང་གསུམ་བཅུའི་དུས་དྲན་ཉིན་གྱི་དགོང་མོ། ད་དུང་མར་མེའི་འདུ་འཛོམས་ཤིག་གནང་འདུག་ལ། གོང་ཞུས་ཀྱི་ལས་འགུལ་ཁག་ནི་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་དང་། བོད་རིགས་སྤྱི་མཐུན་ཚོགས་པ། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་སོགས་ཚོགས་པ་ཁག་ནས་ཐུན་མོང་ཐོག་གཉེར་བ་ཞིག་དང་། སྤྱི་ཟླ་2་པའི་ཚེས་9་ཉིན་ནས་དབུ་འཛུགས་གནང་པའི་བོད་ཀྱི་རང་དབང་ཆེད་ཀྱི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདི་ཡང་ཚེས་12་དང་བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་ཉིན་མོར་མཇུག་སྒྲིལ་གནང་གི་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།